སྤྱོད་པ་ཤིན་ཏུ་རྟོགས་པའི་སྔོ་འབུ་ཆུང་ཆུང་། སྤྱོད་པ་ཤིན་ཏུ་རྟོགས་པའི་སྔོ་འབུ་ཆུང་ཆུང་། གེ་སར་ཟླ་འོད་ཤར་བའི་དུས་ལ། སྒོང་བ་ཆུང་ཆུང་ཞིག་ལོ་མའི་སྟེང་ལ་ཉར་ནས་བསྡད་ཡོད། རེས་གཟའ་ཉི་མའི་ཞོགས་པ་ཞིག་ལ། དྲོ་འཇམ་ཉི་མ་ཤར་བ་དང་སྦྲགས། ཕོབ་ཀྱིས་སྒོང་བ་དེའི་ནང་ནས་སྤྱོད་པ་ཤིན་ཏུ་རྟོགས་པའི་སྔོ་འབུ་ཆུང་ཆུང་ཞིག་ཐོན་མྱོང་བ་རེད། སྔོ་འབུ་ཆུང་ཆུང་དེས་ཟས་འཚོལ་འགོ་བཙུགས། རེས་གཟའ་ཟླ་བ་ལ་སྔོ་འབུ་ཆུང་ཆུང་དེས་ཀུ་ཤུ་གཅིག་བཏོན་ནས་ཟོས། ཡིན་ན་ཡང་ཁོ་པ་ད་དུང་སྤྱོད་པ་རྟོགས་ཀྱི་ཡོད་པ་རེད། རེས་གཟའ་མིག་དམར་ལ་སྔོ་འབུ་ཆུང་ཆུང་དེས་ལི་གཉིས་བཏོན་ནས་ཟོས། ཡིན་ན་ཡང་ཁོ་པ་ད་དུང་སྤྱོད་པ་རྟོགས་ཀྱི་ཡོད་པ་རེད། རེས་གཟའ་ལྷག་པ་ལ་སྔོ་འབུ་ཆུང་ཆུང་དེས་བག་ལེབ་གསུམ་བཏོན་ནས་ཟོས། ཡིན་ན་ཡང་ཁོ་པ་ད་དུང་སྤྱོད་པ་རྟོགས་ཀྱི་ཡོད་པ་རེད། རེས་གཟའ་ཕུར་བུ་ལ་སྔོ་འབུ་ཆུང་ཆུང་དེས་འབྲི་ཏ་ས་འཛིན་བཞི་བཏོན་ནས་ཟོས། ཡིན་ན་ཡང་ཁོ་པ་ད་དུང་སྤྱོད་པ་རྟོགས་ཀྱི་ཡོད་པ་རེད། རེས་གཟའ་པ་སངས་ལ་སྔོ་འབུ་ཆུང་ཆུང་དེས་ཚལ་མ་ལྔ་བཏོན་ནས་ཟོས། ཡིན་ན་ཡང་ཁོ་པ་ད་དུང་སྤྱོད་པ་རྟོགས་ཀྱི་ཡོད་པ་རེད། རེས་གཟའ་སྤེན་པ་ལ་སྔོ་འབུ་ཆུང་ཆུང་དེས་ཅོ་ཀི་ལེ་ཁེ་ཁི་གཅིག་དང་ཆག་པ་ཆུ་རིལ་གཅིག་ལྷུང་ཀ་མཉེན་ཚ་གཅིག་ཕྱུ་ར་ལྷེ་ལྷེ་གཅིག་རྒྱུ་མ་སལ་མ་ལྷེ་ལྷེ་གཅིག་འཇིབ་པ་ཆུ་རིལ་གཅིག་སྲིན་བལ་ཟུར་གཅིག་ཕག་པའི་རྒྱུ་མ་གཅིག་ཕོ་ཡི་ཁེ་ཁི་གཅིག་ཕྱེ་ཀ་ལྷེ་ལྷེ་གཅིག་བཅས་བཏོན་ནས་ཟོས། ཉིན་དེའི་མཚན་མོར་ཁོ་པའི་སྤྱོད་པ་ན་བ་རེད། ཕྱི་ཉིན་རེས་གཟའ་ཉི་མ་ཡང་བསྐྱར་སླེབས། སྔོ་འབུ་ཆུང་ཆུང་དེས་ལྗང་ཐང་ཐང་གི་ལོ་མ་གཅིག་བཏོན་ནས་ཟོས། དེའི་རྗེས་སུ་ཁོ་པའི་སྤྱོད་པ་བདེ་སང་སང་ཆགས། ད་ཆ་ཁོ་པ་སྤྱོད་པ་ཁྱོན་ནས་རྟོགས་ཀྱི་མེད་ལ། དེ་སྔོན་སྔོ་འབུ་ཆུང་ཆུང་དེ་ཡང་མིན། ཁོ་པ་ནི་འབུ་རྒྱགས་པ་རིལ་རིལ་ཆེན་པོ་ཞིག་ཆགས་ཡོད། ཁོ་པས་ཆུ་སྲིན་ཕྲ་ཕུང་ཟེར་བའི་འབུ་ཚང་ཆུང་ཆུང་ཞིག་བཟོས་ཏེ། རང་ཉིད་ཀྱི་གཟུགས་པོ་ཡོངས་བཏུམས་ནས། དེའི་ནང་དུ་གཟའ་འཁོར་གཉིས་ལྷག་ཙམ་བསྡད། དེའི་རྗེས་སུ། ཁོ་པས་ཆུ་སྲིན་ཕྲ་ཕུང་དེར་སོ་བརྒྱབ་ནས་ཨི་ཁུང་ཆུང་ཆུང་ཞིག་བཏོན་ནས་ཕྱི་རུ་ཐོན་མྱོང་། དེ་ནས། སྔོ་འབུ་དེ་མཛེས་སྡུག་ལྡན་པའི་ཕྱེ་མ་ལེབ་ཅིག་ལ་གྱུར་པ་རེད།